ལའང་ཡན་ལག་གཅིག་ལ་བགྱི་བ་ཞེས་པ་ལ། དེ་ལས་ལེགས་སྦྱར་གྱི་སྐད་ལས་པྲ་ཏཱིཙྪ་ཞེས་པ་ཟེར་ནི་རེད་ཟེར་གསུངས། དམ་བཅའ་བཞི་པ་ཟེར་ཏེ། ད་དེ་དུས་པྲ་དང་ཏི་དང་ཙྪ་དང་ལྷན་ཅིག་ཏུ་ནི་གནས་པ་མེད་པ་ཡིན་པའི་ཕྱིར་ཏེ། དེ་གསུམ་གོ་རིམ་བཞིན་དུ་ཡི་གེ་གསུམ་གོ་རིམ་བཞིན་དུ་གནས་པ་ཡིན་པའི་ཕྱིར། དེས་ན་དམ་བཅའ་བ་དོན་ལ་གྲུབ་པ་མེད་དོ་ཞེས། དེ་ནས་ཡི་གེ་གསུམ་རེ་རེ་ལ་རེ་རེ་གཉིས་རེ་སྟེ་མེད་པ་ཡིན་པས་ན་དམ་བཅའ་བ་ཉིད་དོན་ལ་གྲུབ་པ་མེད་པ་ཉིད་དོ། དེ་བཞིན་དུ་དཔེར་ན་པྲ་ཞེས་བྱ་བའི་ཡི་གེ་ལྟ་བུ་གཅིག་ལ་ཡང་རིམ་གྱིས་བརྗོད་པ་ཡིན་པའི་ཕྱིར་ཟེར་ནས། མིང་གཟུགས་གཅིག་གི་ཚད་རེད་ཟེར། ཡི་གེ་པྲ་ཞེས་པ་ལྟ་བུ། ད་དོན་དུ་བོད་སྐད་ལས་པ་ར་ཟེར། པ་ལ་ར་བཏགས་པ་དེ་ཡི་གེ་གཉིས་འདྲ་འདྲ་ཅན་གྱི་བརྩེགས་མ་འདྲ་འདྲ་གི་རྣམ་པ་གཅིག་རེད་དེ་ཡོད་པ་རེད། ད་དེ་ལས་བརྗོད་དུས་དེ་ན། པྲ་ཟེར་ན་པ་ར་ཟེར་ན་དེ་བརྗོད་དུས་དུས་ཚོད་ཀྱིས་འགྲོ་སྲིད་ཡོད་རེད་གོ། དུས་ཚོད་དེ་འགྲོ་དུས་རིམ་ཅན་དུ་བརྗོད་པ་རེད་གསུངས། བརྗོད་པ་མ་གཏོགས་དུས་ཅིག་ཅར་དུ་བརྗོད་པ་མ་རེད། དེས་ན་རིམ་གྱིས་བརྗོད་པ་ཡིན་པའི་ཕྱིར། དེས་ན་ཡི་གེ་ཁོ་རང་གི་ངོ་བོ་ཡང་མེད་ཞེས་པའི་དོན་ལ་གྲུབ་པ་མེད་དོ། དེ་མེད་དུས། མིང་ཚིག་བརྗོད་པའི་གཞི་དེ་ཡི་གེ་མ་གྲུབ། ཡི་གེ་རེ་རེའང་མ་གྲུབ་སྟེ་ཆ་ཤས་ལ་ལྟོས་པ་ཡིན་པའི་ཕྱིར། དེས་ན་ཡི་གེ་མ་གྲུབ། ཡི་གེ་མ་གྲུབ་གསུངས་དུས། པྲ་ཏཱིཙྪ་ཞེས་པ་ལྟ་བུའི་དེ་ནས་ཡི་གེ་དུ་མ་འདུས་པ་ལ་བརྟེན་ནས་མིང་དེ་ཡང་མ་གྲུབ། མིང་དེ་མ་གྲུབ་དུས་དེས་ན་དམ་བཅའ་ཞེས་བྱ་བ། ད་དེས་ན་དམ་བཅའ་ཞེས་བྱ་བའི་མིང་མ་གྲུབ་པ་རེད་འགྲོ་རེད་གོ། དེ་མ་གྲུབ་སོང་ལ་ཡིན་ན་དེ་ནས་དམ་བཅའ་བརྗོད་པ་ཞེས་བྱ་བ་ལྟ་བུའི་ཚིག་ཀྱང་མ་གྲུབ་པ་རེད་འགྲོ་ནི་རེད། དེ་འདྲ་ཡིན་དུས་དེས་ན་ད་ཐམས་ཅད་མ་གྲུབ་པ་དེ་ངོ་བོ་མེད་པ་རེད་གསུངས། དེ་ལ་ཁོ་ན་རེ་སྨྲས་པ། རྒྱུ་མཚན་གང་གིས་ཞེས། རིགས་པས་བརྟགས་ཤིང་དཔྱད་ན་དེ་མ་ཐག་ཏུ་རབ་ཏུ་རྟོགས་པའམ་ཤེས་པ་ཡོད་པ་རྒྱུ་མཚན་དེས་བཤད་ན། རྟོག་གེ་ཞེས་བྱ་བའི་ཚིག་གི་དོན་དེ་ཡོད་པ་རེད་ཟེར། ད་ཡང་ཚད་མ་དང་གཞལ་བྱ་དང་རྟོག་གེ་ཟེར་གྱི་རྟོག་གེ་ཡོད་པ་སྒྲུབ་ནི་རེད། ཚིག་དོན་16་གི་ནང་ནས། རྟོག་གེ་ཟེར་རྒྱུ་དེ་ཅི་ཟེར་ནི་རེད་ཟེར་ན། རྟོག་གེ་ཟེར་རྒྱུ་དེ་མི་རྟོག་གོ་རྟོག་རྟོག་དཔྱོད་བྱེད་མཁན་གྱི་རྟོག་གེ་བ་ཟེར་ནི། རྟོག་གེ་ངན་པ། དེ་ནས་རོ་དང་འདྲ་བའི་མདོག་རྟོག་ཟེར་གྱི། དེས་ན་རྟོག་གེ་ཞེས་བྱ་བའི་ཚིག་གི་དོན་དེ་ཉིད་ཡོད་པ་ཡིན་ནོ་ཟེར་ན། ཡོད་པས་ཡོད་པ་ཡིན་ནོ། རྟོག་གེ་ཡོད་དེ་ཡོད་པས། དེ་ནས་གཞན་ཤེས་བྱ་གི་རྟོགས་བྱ་གི་ཚད་མ་དང་གཞལ་བྱ་ལ་སོགས་པ་དེ་དག་ཀྱང་གྲུབ་པ་ཡིན་ནོ་ཞེས་དེ་འདྲ་ཟེར་ན། དེ་ལ་བཤད་པར་བྱ་སྟེ། ཤེས་པའི་དོན་ལ་དཔྱོད་པ་ཡིན་ནོ་ཟེར་ནས། རྟོག་གེ་ཞེས་པ་དེ་བརྟགས་ནས་ཡིན་ན། དེ་ནས་བརྟགས་ཤིང་དཔྱད་པའི་དོན་ལ་རྟོག་གེ་ཟེར་ན། འོ་ན་དཔྱད་རྒྱུ་དེ་ཤེས་ཟིན་པའི་དོན་ལ་དཔྱོད་པ་རེད་དོ། མི་ཤེས་པའི་དོན་དེ་ཤེས་མ་ཟིན་པའི་དོན་ལ་དཔྱོད་པ་ཡིན་གྲང་། དྲིས་ཏེ་བཤད་ན། ཤེས་ཟིན་པའི་དོན་ལ་ནི་དཔྱད་ཅིང་དཔྱོད་དེ་དཔྱོད་པ་མེད་པར་ཐལ་ཏེ། དཔྱོད་པ་དེ་ཤེས་ཟིན་པ་ཡིན་པའི་ཕྱིར། དེས་ན་དཔྱོད་པ་ལ་དགོས་མེད་ཉིད་དུ་འགྱུར། མི་ཤེས་པའི་དོན་ལ་དཔྱོད་ཟེར་ན་དཔྱད་ཅིང་དཔྱོད་དེ་མི་དཔྱོད་པར་ཐལ་ཏེ་མ་ཤེས་པའི་ཕྱིར་ཞེས། དེས་ན་རྟོག་གེ་ཡོད་པ་མི་འཐད་ཟེར་ནས། དེ་ཕྱིར་ཐེ་ཚོམ་བཞིན་དུ་རྟོག་གེ་ཡང་མེད་དོ་ཞེས་བྱ་བ། ཐེ་ཚོམ་ཞེས་བྱ་བ་དེ་ནི། དེ་ན། ཡོད་པ་ནི་ཡོད་པར་ངེས་པ་རེད། མེད་པ་ནི་མེད་པར་ཉིད་དུ་ངེས་པ་རེད། དེ་གཉིས་ལས་ལོགས་སུ་གྱུར་པ་ཐེ་ཚོམ་མེད་པར་གྲུབ་པ་གོང་དུ་བཤད་པ་བཞིན་དུ་རྟོག་གེ་ཞེས་བྱ་བ་དེ་ཉིད་ཀྱང་མེད་དོ་ཞེས་བྱ་བ། ཁོ་ན་རེ་སྨྲས་པ། དོན་ཁོང་དུ་ཆུད་པ་ནི་གཏན་ལ་དབབ་པར་བྱ་བ་ཡིན་ལ། དེའི་དོན་དུ་དཔྱོད་པ་ཞེས་པ་དེ་རྟོག་གེ་ཞེས་བྱ་བ་རེད་ཟེར། རང་གི་དོན་དུ་གཉེར་བྱ་གི་དོན་དེ་ཁོང་དུ་ཆུད་པར་བྱ་བ་ནི་གཏན་ལ་དབབ། དེའི་དོན་དུ་བརྟགས་ཤིང་དཔྱོད་པ་ཞེས་པ་ནི་རྟོག་གེ་ཡིན་ནོ། དེས་ན་རྟོག་གེ་ཡོད་ཟེར་ན་རྫས་དང་ཡོད་པ་དང་གཅིག་ཉིད་དང་། གཅིག་ཉིད་ལ་སོགས་པ་དག་ནི་གཞན་དང་གཞན་མ་ཡིན་པ་དང་གཉིས་ཀ་མི་འཐད་པའི་ཕྱིར། གཏན་ལ་དབབ་པ་མེད་དོ་ཞེས་བྱ་བ་སྟེ། དེ་ཡང་ཁྱོད་ཀྱི་ལུགས་ཀ་ལ་རྫས་དང་ཡོད་པ་ཞེས་བྱ་བ། རྫས་དང་ཡོན་ཏན་ལས་དང་སྤྱི་བྱེ་བྲག་འདུ་བ་རྣམ་པ་དྲུག་ཟེར་ནས་ཚིག་གི་དོན་དྲུག་ཡོད་པ་ཁས་ལེན་ནི་རེད། དེ་ཡིན་དུས་རྫས་དང་ཡོད་པ་ནི་ཤེས་ཡིན་པ། སྐད་ཡིག་དང་ཟླུམ་པོ་དང་དམར་པོ་ལ་སོགས་པ་ཟེར། ཟླུམ་པོ་ཞེས་པ་དབྱིབས། དམར་པོ་ཞེས་པ་ཁ་དོག་ལ་སོགས་པ་དག་ནི་གཞན་དང་གཞན་མ་ཡིན་པ། གཞན་ཡིན་པའོ་མི་འཐད། གཞན་མ་ཡིན་པའོ་མི་འཐད། གཉིས་ཀ་ཡིན་པའོ་མི་འཐད། དེས་ན་མ་ཡིན་པའོ་གཉིས་ཀ་ཡིན་པ་མི་འཐད་པའི་ཕྱིར་ན། དེས་ན་གཏན་ལ་དབབ་ཟེར་ན་གཅིག་གིས་གཏན་ལ་དབབ་པར་བྱ་ཞེས་པའི་དོན། ཆོས་བུམ་པ་ལྟ་བུ་གཅིག་ལའོ་རྫས་ཡིན་པ་ཡོད་པ་ཡིན་པ་གཅིག་ཉིད་ཡིན་པ། ལྟོ་ལྡིར་ཞར་བྱུང་གི་རྣམ་པ་ཡིན་པ། ཁ་དོག་དམར་པོ་ལྟ་བུ་ཡིན་པ། དཔེར་ན་དེ་འདྲ་གི་ཆོས་མང་པོ་ཡོད་པ། ཆོས་མང་པོ་དེ་རྣམས་ཐམས་ཅད་གཞན་ཉིད་རེད་ཟེར་ན་ནི། དེ་ནི་བུམ་པ་གཅིག་མ་ཡིན་པ་ཉིད་དུ་ཐལ། རྫས་དང་ཡོད་པ་གཅིག་ཉིད་ལ་སོགས་པ་གཞན་དང་གཞན་ཡིན་པའི་ཕྱིར་ཞེས་པ་དང་། གཞན་ཉིད་མ་ཡིན་པ་གཅིག་རེད་ཟེར་ལེ་ཡིན་ན་ནི། འོ་ན་རྫས་དང་ཡོད་པ་དང་གཅིག་ཉིད་ལ་སོགས་པ་ཐ་དད་དུ་བསྟན་པར་བྱ་བའོ། བློས་འཛིན་པར་བྱ་བ་མི་འཐད་པར་ཐལ། གཅིག་ཉིད་ཡིན་པའི་ཕྱིར་ཞེས་པ་ལྟ་བུ། དཔེར་ན་དེ་འདྲ་རེད། དེས་ན་གཏན་ལ་དབབ་པ་མེད་དོ་ཞེས་པའི་དོན། དེ་ལ་ཁོ་ན་རེ་སྨྲས་པ། འདིར་བུམ་པ་ལ་སོགས་པ་གསལ་བར་འདོད་པ། ཕྱོགས་མི་མཐུན་པ་ཡོངས་སུ་འཛིན་པས་ན་རྩོད་པ་ཡོད་དོ་ཞེས། ད་རྩོད་པ་ཟེར་གྱི་དང་སྔ་ཕྱི་སྐོར་རྩོད་པ་ཡོད་ནི་རེད། དེ་ཡིན་ནི། བུམ་པ་ལ་སོགས་པ་ཡོད་པར་འདོད་པ་དེ་གི། འདོད་པ་དེ་ཕར་གསལ་བར་འདོད་པ། དེ་ནས་ཐམས་ཅད་སྟོང་པ་ཉིད་ཡིན་ཟེར་ནས། དེ་དག་དངོས་སུ་ཡོད་པ་དེ་ཕར་གསལ་བའམ་སྤོང་བར་འདོད་པ། ཆོས། ངོ་བོ་ཉིད་མེད་པར་སྨྲ་བའམ་སངས་རྒྱས་པ་གི་གྲུབ་མཐའ་སྨྲ་བ་ཆོས། ཕྱོགས་དང་མི་མཐུན་པ་ཡོངས་སུ་འཛིན་པར་བྱེད་པ་ཡིན་པས་ཁྱོད་དང་ང་གཉིས་རྩོད་པ་ཡིན་ནོ་ཞེས། དེས་ན་རྩོད་པ་ཡོད་དོ་ཞེས་བྱ་བ་ཟེར་ན། རྩོད་པ་ནི་ཡོད་པ་མ་ཡིན་ཏེ་བརྗོད་པ་དང་བརྗོད་པར་བྱ་བ་མེད་པ་ཡིན་པའི་ཕྱིར་རོ། དོན་དམ་པར་དཔྱོད་པའི་སྐབས་ཡིན་པའི་ཕྱིར་རོ། བརྡ་བྱས་པའི་མིང་དག་ནི་རྣམ་པ་དུ་མར་མཐོང་སྟེ་འཇིག་རྟེན་པའི་མཁས་པ་དག་ཀྱང་བརྗོད་པར་བྱེད་པ་དང་བརྗོད་པར་བྱ་བ་དུ་མར་སྦྱོར་བ་མཐོང་བའི་ཕྱིར་རོ་ཞེས་བྱ་བ་སོགས་གསུངས་ཏེ། རྩོད་པ་ཞེས་བྱ་བ་དེའོ་ཡོད་མ་རེད་གསུངས། ད་དེས་ན། རྩོད་པ་ཞེས་བྱ་བ་དེ་རྩོད་བྱ་རྩོད་གཞི། བརྗོད་བྱ་རྗོད་བྱེད། བསལ་བྱ་སེལ་བྱེད། དགག་བྱ་དགག་བྱེད། དེ་ནི་གྲུབ་དགོས་ནི་རེད་གོ། དེ་ཡིན་དུས་བརྗོད་པར་བྱ་བ་དང་རྗོད་པར་བྱེད་པ་དང་བརྗོད་པར་བྱ་བ་དང་། ཡང་སྐད་ཡིག་གཉིས་རེད་ན། དེ་ནི་བརྗོད་བྱ་རྗོད་བྱེད་མི་འཐད་པར་ཐལ། གཅིག་ཉིད་ཡིན་པའི་ཕྱིར། གཞན་ཉིད་ཡིན་ན། བརྗོད་བྱ་རྗོད་བྱེད་མི་འཐད་པར་ཐལ། གཞན་ཉིད་ཡིན་པའི་ཕྱིར། དགག་བྱ་དགག་བྱེད་གཅིག་པ་རེད། བསལ་བྱ་སེལ་བྱེད་གཅིག་པ་རེད། གནོད་བྱ་གནོད་བྱེད་གཅིག་པ་རེད། གང་ག་དེ་འདྲས་བྱས་ནས་ཡང་བཤད་ནས་ཡིན་ན་དེ་ན་མེད་པ་ཡིན་པའི་ཕྱིར་ཟེར། དེ་ན་མི་འཐད་ཞེས་དེ་ན་རྩོད་པ་ཡོད་ནི་མ་རེད་གསུངས་པ། དེ་ལ་ཁོ་ན་རེ་སྨྲས་པ། དེ་དོན་དམ་པ་ལ་མེད་ལེ་ཡིན་ནའོ། བརྡ་བྱས་པའི་སྒོ་ནས་ཐ་སྙད་ཙམ་བརྗོད་བྱ་རྗོད་བྱེད། རྩོད་བྱ་རྩོད་བྱེད། བསལ་བྱ་སེལ་བྱེད་ཡོད་དོ་ཟེར་ན། ཡོད་པ་མ་ཡིན་པར་ཐལ། དོན་དམ་པར་རིགས་པས་དཔྱོད་པར་བྱེད་པའི་སྐབས་ཡིན་པའི་ཕྱིར་ཞེས་པའི་དོན། གཞན་ཡང་། བརྗོད་བྱ་རྗོད་བྱེད། རྩོད་བྱ་རྩོད་བྱེད། བསལ་བྱ་སེལ་བྱེད་ཟེར་ན། བརྗོད་བྱ་རྗོད་བྱེད་ཟེར་ན་དེའོ་དོན་ལ་གནས་པ་ཡོད་པ་མ་ཡིན་ཏེ། རྗོད་བྱེད་ཟེར་ན་རྗོད་བྱེད་ཀྱི་བརྡ་རེད་གོ། བརྡ་ནི་དང་པོ་བརྗོད་པ་བརྡ། ཕྱིས་སུ་བརྗོད་པ་ཐ་སྙད། དེ་རྗོད་བྱེད། ད་དེ་གི་དོན་བརྗོད་ན། བརྗོད་བྱ་གི་དོན་དང་རྗོད་བྱེད་གཉིས་པོ་དོན་ལ་གྲུབ་པ་མེད་དེ། བརྡ་བྱས་པའི་མིང་དག་ནི་ཞེས་བདག་མེད་རྒན་པོས་བརྡ་བཤད་བྱས་པའི། བུམ་པ་ཀ་བ་སྣམ་བུ་ཞེས་པ་ལ་སོགས་པའི་མིང་དེ་དག་ལ། གཞན་ནས་གཞན་དུ་མི་འདྲ་བའི་ཁྱད་པར་རྣམ་པ་དུ་མ་ཡོད་པ་ཉིད་དུ་མཐོང་སྟེ་ཞེས་པའི་དོན། འཇིག་རྟེན་པའི་མཁས་པ་དག་ཀྱང་། དེ་ནས། དོན་དངོས་པོ་གཅིག་ལ་མིང་འདྲ་མི་འདྲ་མང་པོ་བཏགས་ནི་རེད་ཟེར། དེས་ན། དཔེར་ན། ལྷ་ཡི་དབང་པོ་བརྒྱ་བྱིན་ཟེར་གྱི་ཅན་དེ་ལ། དེ་ནས་འགའ་ཞིག་གིས་ཟེར་ན་ནུས་ལྡན་ཟེར། འགའ་ཞིག་གིས་ཟེར་ན་དབང་པོ་ཟེར། དེ་ནས་གྲོང་ཁྱེར་བརྒྱ་ཡི་ཞེས་བྱ་བ་དང་། མཆོད་སྦྱིན་བརྒྱ་པ་ཞེས་པ་དང་། ཀཽ་ཤི་ཀ་ཞེས་བྱ་བ་དང་། བརྒྱ་བྱིན་ཞེས་བྱ་བ་བརྗོད་ནི་རེད་ཟེར། ད་དེ་ནང་རེ་རེ་བཞིན་དུ། ལྷ་མ་ཡིན་གྱི། དེ་ནས་དགྲ་སྡེ་གཞོམ་པར་ནུས་པས་ན་ནུས་ལྡན་ཞེས་བྱ་བ་ལ་སོགས་པ་རིམ་པ་བཞིན་དུ་བརྗོད་པར་བྱ་བ། དེ་ན་བརྗོད་པར་བྱེད་པ་དུ་མ་དང་ཞེས་བྱ་བའི་དོན། དེ་ཡིན་དུས་དེ་ན་དངོས་པོ་དཔེར་ན་ཁ་མཆུ་ཏོག་ཙག་དང་ལྡན་པ་ཆུ་ཤུར་གྱི་བྱ་བ་བྱེད་མཁན་གྱི་དངོས་པོ་གཅིག་ལ་བོད་ཀྱི་སྐད་དུ་བུམ་པ་ཟེར་ནི་རེད་དེ་ག་ཡང་། རྒྱ་གར་གྱི་སྐད་ལ་གཞན་དུ་གྱུར་པ་གཅིག་རྒྱ་ནག་གི་སྐད་ལ་དེ་ལས་གཞན་དུ་གྱུར་པ་གཅིག་འདྲ་མི་འདྲ་དེ་ཟེར་ནི་རེད་གོ། དཔེར་ན་དེ་འདྲ་འདྲ་དེ་དེ་ནི་རྗོད་བྱེད་ཀྱི་མིང་ཟེར་གྱི་ཅན་དེ་ཚིག་ཟེར་གྱི་དེ་ཡི་གེ་ཟེར་གྱི་དེ་དག་དོན་ལ་གནས་པ་མེད་པའི་རྒྱུ་མཚན་དུ་མ་ཡིན་པ་དང་ནི། མགོ་སྒྲ་ཞེས་བྱ་བ་མགོ་ཡི་སྒྲ་མགོ་ཡི་སྒྲ་ཞེས་པ་དང་ཧ་ཡི་སྒྲ་ཞེས་བྱ་བ་དེ། ལྟ་བུ་ཡང་བརྗོད་པར་བྱ་བ། དུ་མ་ལ་སྦྱོར་བ་བྱས་པ་མཐོང་བ་ཡིན་པའི་ཕྱིར་ཟེར། དེ་ཡིན་དུས་སྔ་མ་དེ་ཡིན་ན་བརྗོད་བྱ་གཅིག་ལ་རྗོད་བྱེད་ཀྱི་མིང་དུ་མ་འཇུག་པ་བྱས་པ་དེ་དཔེར་ན་སང་ཉིན་མངོན་བརྗོད་ཀྱི་བསྟན་བཅོས་ལྟ་བུ་གཅིག་ལ། ཟླ་བ་དང་བསིལ་ཟེར་ཞེས་རི་བོང་ཞེས་16་ཚུལ་མཚན་མོའི་མགོན་པོ་ནང་གི་སྣང་བ། དཔེར་ན་དེ་འདྲ་འདྲ་ནང་གི་ཟླ་བ་གཅིག་ལ་ཡང་མིང་ལ་ཤིན་ཏུ་མང་པོ་གི་སྒོ་ནས་བསྟན་གྱི་ཡོད་པ། དེ་འདྲ་འདྲ་གི་སྒོ་ནས་བརྗོད་བྱ་མིང་གཅིག་ལ་མིང་དུ་མ་འཇུག་པ་ཡིན། ཡང་མིང་གཅིག་གི་དོན་དུ་མ་ལ་འཇུག་པ་ཡིན་པ། དེ་འདི་མགོ་སྒྲ་དང་ཧ་ཡི་སྒྲ་ལྟ་བུ་ཟེར་ནི་རེད། བརྗོད་པར་བྱ་བ་དུ་མ་ཡོད་པ་མཐོང་བ་ཡིན་པའི་ཕྱིར། དེ་ཡང་ཡིན་ཏེ་ངག་ཕྱོགས་ཚ་དང་འོད་ཟེར་དང་ཤུགས་དང་མིག་དང་རྡོ་རྗེ་དང་མཐོ་རིས་དོན་དང་ཆོས་དགུ་ལ་མཁས་པས་མགོ་སྒྲ་ངེས་པར་བྱ་ཟེར་ནས་སང་ཉིན་སྒྲ་ཡི་བསྟན་བཅོས་ལས། མགོ་ཞེས་བྱ་བ་འགམ་ལས་འགྲོ་བ་ལའོ་ཞེས་པའི་བྱིངས་ཡིན་ནོ་ཟེར་ན་ཡང་། དེ་འདྲ་བྱས་ནས། མགོ་ཟེར་གྱི་ཁྱེད་ཀྱི་མགོ་ཡི་སྒྲ་དེ། འཇུག་སྒོ། རྣམ་པ་དགུ་ཡིན་ན་10་ཡིན་ན་གཅིག་ཡོད་རེད་ཟེར། ད་ལྟ་འདི་ནས་བསྟན་པ་རེད། ངག་དང་ཕྱོགས་དང་ས་དང་འོད་ཟེར་དང་། ཤུགས་ཏེ་བ་ལང་ལ་སོགས་པ་དང་ནི་མིག་དང་རྡོ་རྗེ་དང་། དེ་ག་ལྷ་ཡི་དབང་པོ་བརྒྱ་བྱིན་གྱི་རྡོ་རྗེ་དང་། དང་ནི་མཐོ་རིས་དང་ནི། དོན་དང་ཆོས་དང་བཅས་ཏེ་རྣམ་པ་དགུ་ལ། དེ་ནས་མཁས་པས་མགོ་སྒྲ་ངེས་པར་བྱ་ཞེས་བྱ་བ་དེ་འདྲ་འབྱུང་བ་ཡིན་པ་སྟེ། དེ་ཡིན་དུས་མགོ་ཞེས་བྱ་བའི་སྒྲ་དེ་ནི་དོན་དགུ་ལ་འཇུག་ཏུ་རུང་བ་ཡིན་པ་ལྟ་བུ་དང་ནི། ཡང་ཁྱབ་འཇུག་སེང་གེ་གླང་པོ་དཔལ་ཉི་མ་འོད་དང་སྤྲེའུ་དང་སེར་སྐྱ་ནེ་ཙོ། དབང་པོ་ལ་མཁས་པས་ཧར་ཤེས་པར་བྱ་ཟེར་ནས། ཡང་ཁྱབ་འཇུག་བྱ་བ་དང་ད་ལྟ་ཁྱབ་འཇུག་བྱ་བ་དང་འཇུག་པ། མ་རེད། ཁྱབ་འཇུག་རེད། ཁྱབ་འཇུག་ཁྱབ་འཇུག་དང་སེང་གེ་དང་དེ་གི་ནང་གླང་པོ་ཆེ་དང་སྦལ་པ། དེ་རུ་སྦལ་ཟེར་གྱི། དེ་དང་ཉི་མ་དང་འོད་ཟེར་དང་སྤྲེའུ་དང་སེར་སྐྱ་པ་དང་ནེ་ཙོ་དང་དབང་པོ་དང་ཀླུ་དང་བཅས་པ་དེ་དག་རྣམས་ཐམས་ཅད་ལ་མཁས་པས་ཧར་ཞེས་བྱ་བའི་གི་སྒྲ་དེ་ཡང་ཧར་འཁྲུག་པ་ལའོ་ཟེར་གྱི་ཁྱེད་ཀྱི་གཞན་གྱི་སྐོར་ལ་ཡང་སྒྲུབ་པ་ཡོད་པར་གསུངས། དེས་ན་དེ་དག་ཡོད་པ་དེ་ཤེས་པར་བྱ་ཞེས་བྱ་བ་གཞན་དག་གཞན་ནོ་ཞེས་དེ་གཞན་དག་སྒྲ་གཞན་ལ་ཡང་ཉེ་བར་བཟུང་བར་བྱ་སྟེ། དེས་ན་དེ་ལྟར་བརྗོད་པ་ཞེས་པ་སྐད་ཡིག་ལ། རྗོད་བྱེད་སྐད་ཡིག་ལ་དེ་བརྗོད་བྱ་གི་དོན་དུ་མ་ཡོད་པ། བརྗོད་པར་བྱ་བ། བརྗོད་བྱ་རེ་རེ་ལ་ཡང་བརྗོད་པ་ཞེས་པའི་རྗོད་བྱེད་ཀྱི་མིང་ཚིག་དུ་མ་ཡིན་པ། དེས་ན་དོན་དམ་པ་ལ། བརྗོད་བྱ་དང་རྗོད་བྱེད་དེ་དག་ཐམས་ཅད་གྲུབ་པ་ནི། རྣམ་པ་ཀུན་ཏུ་ཡོད་པ་མ་ཡིན་ཞེས་པའི་དོན། བརྗོད་པ་ཞེས་པ་དང་བརྗོད་པ་ཞེས་པ། གཅིག་ཉིད་དུ་གྲུབ་པ་དང་གཞན་ཉིད་དུ་མ་གྲུབ་བོ་ཞེས། གཅིག་ཉིད་དང་གཞན་ཉིད་དུ་མ་གྲུབ་བོ། བརྗོད་པ་དང་སུན་འབྱིན་ཅན་དུ་གོ་བ་དག་ཀྱང་དེ་བཞིན་ནོ་ཞེས་བྱ་བ་སྟེ། དེས་ན་བརྗོད་པར་བྱེད་པའི་རྗོད་བྱེད་ཀྱི་སྒྲ་བརྗོད་པར་བྱ་བའི་དོན་དང་འདྲེས་པའི་རྐྱེན་མཐོང་བས་ན་ཟེར། སྐབས་འགའ་ལ་ལ་ལ་དེ་གཉིས་ཕན་ཚུན་འདྲེས་ནས་པའི་རྐྱེན་དུ་ཡང་མཐོང་བ་ཡིན་པས། གཅིག་ཉིད་དུ་ཡང་མ་གྲུབ་པ་དང་། དེ་བཞིན་དུ་བུམ་པ་ཞེས་བྱ་བ་བརྗོད་པའི་གནས་སྐབས་ན་བུམ་པ་མིང་བརྗོད་པ་ཙམ་གྱིས་བུམ་པ་ཤེས་པ་ཡང་མི་ནུས་པས། རྗོད་བྱེད་ཀྱི་མིང་དང་བརྗོད་བྱ་གི་དོན་བུམ་པ་གཉིས་གཞན་ཉིད་ཡིན་པའོ། མ་གྲུབ་བོ་ཞེས་བྱ་བ་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། རྩོད་པ་འདི་ནི་རྣམ་པ་ཀུན་ཏུ་མི་སྲིད་དོ་ཞེས། དེས་ན་རྩོད་བྱ་རྩོད་གཞི་བརྗོད་བྱ་རྗོད་བྱེད་ཐམས་ཅད་མ་གྲུབ། དེས་ན་བརྗོད་པ་དང་སུན་འབྱིན། སུན་འབྱིན་ཞིང་དུ་རྒོལ་བ་དག་ཀྱང་རྩོད་པ་སུན་དབྱུང་བ་དེ་བཞིན་དུ། དེས་ན་མ་གྲུབ་པ་སུན་དབྱུང་བྱ་དབྱུང་གཞི་བརྗོད་བྱ་རྗོད་བྱེད་ཐམས་ཅད་མེད་ཟེར། བསྟན་པར་བྱ་བ་ནི་ཇི་ལྟ་བ་དེ་བཞིན་ནོ་ཞེས་པའི་དོན། བསྟན་པ་ཡིན་ནོ་ཞེས་གསུངས་སོ། ས་ལས་ཚིག་འགོག་པ་བྱེད་པ་ལ། དེས་ན་ད་ང་ཞིག་གོང་དུ་སོང་ནས་ཁོ་ན་རེ་མེད་པ་ཆོས་ཀྱི། ཐམས་ཅད་གཏན་ཚིགས་ལྟར་སྣང་བ་བརྗོད་ཅིང་། ལན་དང་ལྡན་པ་མ་ཡིན་ནོ་ཞེས་བྱ་བ་སྟེ། ལན་ཡིས་བརྗོད་པར་བྱ་བ་མ་ཡིན་པའི་ཕྱིར་ཞེས་བྱ་བ། དེས་ན་གཏན་ཚིགས་ཡང་དག་པའི་སྒོ་ནས་ལན་བརྗོད་པར་བྱ་བ་མ་ཡིན་པའི་ཕྱིར་ཞེས་པའི་དོན། ཐམས་ཅད་གཏན་ཚིགས་ལྟར་སྣང་ཉིད་དུ་གྱུར་པ་རེད། དེས་ན་བརྗོད་ཅིང་ལན་དང་ལྡན་པ་ནི་མ་ཡིན་ནོ་ཞེས་བྱ་བ་ཟེར་ན། དེ་ལ་ལན་བརྗོད་པར་བྱ་སྟེ། གཏན་ཚིགས་ལྟར་སྣང་བ་ནི་མེད་དོ་ཞེས་བྱ་བ། ངོ་བོ་སྟོང་པ་ཉིད་ཡིན་པས་གཏན་ཚིགས་ལྟར་སྣང་མེད་ཅེས་བྱ་བ་དང་། དོན་དུ་གཏན་ཚིགས་ལྟར་སྣང་བ་མེད་དོ། ཇི་ལྟར་ན། རིགས་པས་དཔྱད་ནས་ཡིན་ན་མི་མཐུན་པ་ཉིད་མེད་པའི་ཕྱིར་རོ། མ་འཁྲུལ་པ་ནི་འཁྲུལ་པ་མེད་པའི་ཕྱིར། འཁྲུལ་པ་དང་བཅས་པའི་གཏན་ཚིགས་ཡོད་དོ་ཞེ་ན་མ་ཡིན། དེ་དག་ནི་གཞན་ཡིན་པའི་ཕྱིར་རོ་ལ་སོགས་པ་གསུངས་ཏེ། ཇི་ལྟར་ན་དཔེར་ན། གཏན་ཚིགས་ལྟར་སྣང་མེད་པའི་རྒྱུ་མཚན་དེ། དཔེར་ན་བརྗོད་བྱ་གསེར་ལ་གསེར་ཉིད་དུ་ཡོངས་སུ་གཅོད་པ་བཞིན་དུ། དེ་ནི་ཆོས་མཐུན་པ་ཉིད་དེ། དེ་ནས་གསེར་ལ་གསེར་ཡིན་པ་ཉིད་དུ་གཅོད་ནས་ཡིན་ན་ཆོས་མཐུན་པ་དོན་དང་མཐུན་པ། བརྗོད་བྱ། དེ་ནས་རྗོད་བྱེད་མཐུན་པ་ཉིད་དུ་གྱུར་པ། བོང་བ་ལ་སོགས་པ་ལ་བོང་བ་དང་རྡོ་བ་ལ་སོགས་པ་ལ་གསེར་དུ་གཅོད་པ་ཡིན་ན་དེ་ནི་ཆོས་མི་མཐུན་པ། དེ་ལ་གསེར་མེད་པ་གསེར་མ་ཡིན་པ་ཞེས་བྱ་བ་ཡིན་པས། དེས་ན་ཡིན་པ་དང་མ་ཡིན་པ་གཉིས་ལས་ལོགས་སུ་གྱུར་པས་དེ་ནས་ཀྱི། ཕུང་པོ་གསུམ་པ་ལྟ་བུ་མེད་དུས་དེས་ན་གཏན་ཚིགས་ལྟར་སྣང་ཞེས་བྱ་བ་ཟེར་གྱི་དེའོ། དེ་ནས་ཡོད་མ་རེད། ལྟར་སྣང་དེ་ཡིན་པའོ་མ་ཡིན། མ་ཡིན་པའོ་མ་ཡིན། དེ་གཉིས་ཀ་མ་ཡིན་པ་གི་ཕུང་པོ་གསུམ་པ་གཏན་ལ་འབེབས་པར་བྱེད་པའི་རང་བཞིན་དེ། ཞེས་བྱ་བ་ཟེར་ཏེ་དེ་འདྲ་དེ་ངོ་མ་བྱས་ན་མེད་ཞེས་པའི་དོན་མེད་པ་ཡིན་པའི་ཕྱིར་རོ། ཡོངས་སུ་བརྟགས་ལས་ཡིན་ན་གཏན་ཚིགས་ལྟར་སྣང་བ་ཞེས་བྱ་བ་ཅུང་ཟད་ཡོད་པ་མ་ཡིན་ཏེ། རང་གི་བདག་ཉིད་ལ། དེ་གཏན་ཚིགས་དེ་བསྒྲུབ་བྱ་དེ་སྒྲུབ་པ་བྱེད་པ་ལ་འཁྲུལ་པ་དང་མ་འཁྲུལ་བ་གང་ཞིག་ཡིན་པ་ཤེས་ན། བསྒྲུབ་བྱ་དེ་སྒྲུབ་པ་བྱེད་པ་ལ་མ་འཁྲུལ་བ་ཡིན་ན་ནི་འོ་ན་གཏན་ཚིགས་དེ་ཆོས་ཅན། ལྟར་སྣང་མ་ཡིན་པར་ཐལ། བསྒྲུབ་བྱ་སྒྲུབ་པ་ལ་འཁྲུལ་པ་མེད་པའི་གཏན་ཚིགས་ཡིན་པའི་ཕྱིར་ཞེས། དེས་ན་དེ་གཏན་ཚིགས་ལྟར་སྣང་ཡིན་པ་ཉིད་དུ་མི་འགྱུར་རོ་ཞེས། འོན་ཏེ་རང་གི་ངོ་བོ་འཁྲུལ་པ་དང་བཅས་པ། བསྒྲུབ་བྱ་དེ་རང་ངོ་བོ་འཁྲུལ་པ་དང་བཅས་པ་ཡིན་ན་དེ་ནི་གཏན་ཚིགས་ལྟར་སྣང་མ་ཡིན་ཏེ། རང་གི་ངོ་བོ་དོར་ནས་མེད་པ་ཡིན་པའི་ཕྱིར། ཁོ་རང་བསྒྲུབ་བྱ་གི་ངོ་བོ་ལ་ཁོ་རང་གི་ངོ་བོ་གཏན་ནས་མེད་པ་ཡིན་པའི་ཕྱིར་ན། དེས་ན་དེ་ལ་ལྟར་སྣང་ཉིད་དུ་འགྱུར་འགྲོ་རྒྱུ་ཅི་ཡང་ཡོད་ནི་མ་རེད་ཟེར། དེ། རང་གི་ངོ་བོ་དོར་ནས་མེད་པ་ཡིན་པའི་ཕྱིར་ཏེ། གསེར་མ་ཡིན་པ་ལ། གསེར་མ་ཡིན་པ་ཉིད་དུ་བརྗོད་ན་ཁོ་མ་ཡིན་པ་རེད་ནས་དེ་ནི་མ་ཡིན་པ་རེད། མ་ཡིན་པ་བརྗོད་པ་རེད། མ་ཡིན་པ་ལ་ཡིན་པ་ཉིད་དུ་བརྗོད་པའི་གཏན་ཚིགས་ཡིན་ན་དེ་ཡང་ལྟར་སྣང་ཉིད་དུ་མི་འགྱུར་ཏེ། མ་ཡིན་པ་ལ་ཡིན་པ་བརྗོད་དུ་མེད་པའི་ཕྱིར་ཏེ། ཁོ་མ་ཡིན་པ་དེ། ཡིན་པའི་ངོ་བོ་མ་ཡིན་པས་ན་རང་ངོ་བོ་དོར་ནས་མེད་པ་ཡིན་པའི་ཕྱིར། དཔེར་ན་དེ་འདྲ་ཟེར་ནི་རེད། ཁོ་ན་རེ་མེད་པ། འཁྲུལ་པ་དང་བཅས་པའི་གཏན་ཚིགས་ཡོད་དོ་ཞེས་བྱ་བ། དེ་འཁྲུལ་བཅས་ཀྱི་གཏན་ཚིགས་ཡོད་ནི་ཟེར། འདི་ལྟར་དཔེར་ན། མ་ཤེས་པའི་ནམ་མཁའ་དང་ལས་ཞེས་བྱ་བ་དག་ལ་ལུས་ཅན་མ་ཡིན་པ་ཉིད་ཀྱི་ཕྱིར་དང་། རྡུལ་ཕྲ་རབ་དང་བུམ་པ་ཞེས་བྱ་བ་དག་ལ་སྤྱི་དང་ཁྱད་པར་ལྟ་བུའོ་ཞེས་བྱ་བ། དེ། དཔེར་ན། ལུས་ཅན་མ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་དེ། དེ་ནས། མ་ཤེས་པའི་འདུས་མ་བྱས་ནམ་མཁའ་ལའོ་གཏན་ཚིགས་དེ་ཞུགས་ནི་རེད། ཤེས་པ་ཡོད་པའི་ལས་ལ་ཡང་དེ་དགེ་སྡིག་གི་ལས་ལ་བློ་ལ་སོགས་པ་དག་ལའང་དེའི་གཏན་ཚིགས་དེ་ཞུགས་ནི་རེད། དེས་ན། དེ་ནས་ལུས་ཅན་མ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་དེ་གཏན་ཚིགས་ལྟར་སྣང་རེད་འགྲོ་ནི་རེད་ཟེར་ནི་རེད། དེ་ཡིན་དུས་ནམ་མཁའ་ཆོས་ཅན་རྟག་པ་ཡིན་ཏེ་ཁྱོད་ལུས་ཅན་མ་ཡིན་པའི་ཕྱིར་ཟེར་ན། གང་ལུས་ཅན་མ་ཡིན་ན་རྟག་པ་ཡིན་པས་མ་ཁྱབ་པ་རེད། ལས་དང་བློ་ལ་སོགས་པ་ལ་ཁྱབ་པ་རེད། ཡང་ལས་དང་བློ་སོགས་ཆོས་ཅན་མི་རྟག་པ་ཡིན་ཏེ་ཁྱོད་ལུས་ཅན་མ་ཡིན་པའི་ཕྱིར་ཟེར་ན་ཡང་གང་ལུས་ཅན་མ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པས་ན་ཟེར་ན། ཡང་ནམ་མཁའ་སོགས་ལ་གཏན་ཚིགས་དེ་མི་མཐུན་ཕྱོགས་ལ་ཞུགས་བསྡད་ཡོད་པ་རེད། དེ་ཡིན་དུས་དེས་ན་གཏན་ཚིགས་ལྟར་སྣང་དེ་དེ་འདྲ་ཅིག་ལ་ཟེར་རེད། དོན་དུ་ག་ནི། ལུས་ཅན་མ་ཡིན་པ་གཉིས་དང་། རྡུལ་ཕྲ་རབ་དང་བོང་བ་ཞེས་བྱ་བ་དག་ལ་སྤྱི་དང་ཁྱད་པར་ལྟ་བུ་སྟེ། དེ་གཉིས་པོ་ལ་ཡོད་པ་ཞེས་པའི་སྤྱི་གི་ཁྱད་པར་རེད། དེ་འདི་ཕྱི་མ་པའང་རིགས་པ་ཅན་པ་སོགས་ཀྱིས་རྡུལ་ཕྲན་གྱི་ངོ་བོ་རྟག་པ་ཡིན་པར་འདོད་པ་རེད། དེ་ཡིན་དུས་རྡུལ་ཕྲ་རབ་དང་བོང་བ་ཞེས་བྱ་བ་ནི་མི་རྟག་པ་ཡིན་པར་འདོད་པ་རེད། དེ་འདྲ་གི་ཁྱད་པར་ཡོད། དེ་ནས་ད་ལྟ་ཕྲ་རགས་གཉིས་ཀྱི་ཆ་ནས་བཤད་ལེ་ཡིན་ན། གང་དེ་ནས་ཡོད་ན་མཐོང་བས་ཁྱབ། དཔེར་ན་ད་ལྟ། དེ་ནས་བུམ་པ་བཞིན་ཟེར་ན། དེ་བཞིན་དུ་བུམ་པ་ཆོས་ཅན། དབང་པོའི་མངོན་སུམ་གྱི་ཡུལ་ཡིན་ཏེ་ཡ། ཁྱོད་ལུས་ཅན་ཡིན་པའི་ཕྱིར་ཟེར་ན། གང་ལུས་ཅན་ཡིན་ན་དབང་པོའི་མངོན་སུམ་གྱི་ཡུལ་ཡིན་པས་ཁྱབ་ཟེར་ན། དེ་ནས་དཔེར་ན་ཟེར་ནས་ཆ་མཐའ་བཅད་ལེ་ཡིན་ན་ཡང་རྡུལ་ཕྲ་རབ་ལ་ལུས་ཅན་ཡིན་པའི་གཏན་ཚིགས་ཀྱིས་ཁྱབ་གསུངས་དུས་རྡུལ་ཕྲ་རབ་དབང་པོའི་སྤྱོད་ཡུལ་དུ་གྱུར་པ་མ་ཡིན་པའི་ཕྱིར། དེས་ན་དཔེར་ན་དེ་འདྲ་བྱས་དུས་དེ་ན་ཆ་ཆེ་ཆུང་རེད་འགྲོ་ནི་རེད་ཟེར་ནི་རེད། དེས་ན་དེ། གཏན་ཚིགས་ལྟར་སྣང་དེ་འདྲ་བྱས་ནས་ཡོད་པ་ཡིན་ནོ་ཞེས་བྱ་བ་ཟེར་ན་མ་ཡིན་ཏེ། དེ་དག་ནི་གཞན་ཡིན་པའི་ཕྱིར་རོ་ཟེར་གྱི་དེ་མ་ཡིན་ཏེ། ནམ་མཁའ་ལ་ཡོད་པས་མ་བྱས་པ་དེ་དང་ལུས་ཅན་མ་ཡིན་པ། ད་ལྟ་མ་བྱས་པ། ནམ་མཁའ་མ་བྱས་པ་ལ་ཡོད་པའི་ལུས་ཅན་མ་ཡིན་པ་དེ་དང་ནི། ལས་དང་བློ་ལ་སོགས་པ་སྐྱེ་བའི་རང་བཞིན་ཅན་དག་ལ་ཡོད་པའི་གི་ལུས་ཅན་མ་ཡིན་པ་དེ་ནི་དེ་དག་གཞན་ཉིད་ཡིན་པའི་ཕྱིར་ན། དེ་ནི་དེ་དོན་དག་ལ། དེ་ནི་དེ་གཉིས་སྐྱེ་ཡུལ་དང་སྐྱེ་ཡུལ་འདྲེས་ནས་གཏན་ཚིགས་ལྟར་སྣང་ཟེར་ནས་གཉིས་ཀ་ལ་ཁྱབ་འགྲོ་བའི་གི་རང་བཞིན་དེ་དོན་ལ་ཡོད་མ་རེད་ཟེར་ནི་རེད། དེ་དག་གཞན་ཉིད་ཡིན་པའི་ཕྱིར་ཏེ། ནམ་མཁའ་ལ་ཡོད་པའི་ལུས་ཅན་མ་ཡིན་པ་དེ་ནང་གི་ཆོས་རེད། བློ་དང་། ལས་ལ་སོགས་པ་ལ་ཡོད་པའི་ལུས་ཅན་མ་ཡིན་པའི་ཆོས་དེ་དེ་དག་གི་ཆོས་རེད། དེ་ཡིན་དུས། བློ་དང་ལས་ལ་སོགས་པ་ལ་ཡོད་པའི་ལུས་ཅན་མ་ཡིན་པའི་ཆོས་དེ་ནམ་མཁའ་ལ་མེད། ནམ་མཁའ་ལ་ཡོད་པ་དེ་བློ་དང་ལས་ལ་མེད། དེ་ཡིན་དུས་དེ་དག་གཞན་ཉིད་ཡིན་པའི་ཕྱིར་དེའོ། དེ་ནི་དོན་ལ་གཏན་ཚིགས་ལྟར་སྣང་གི་མ་རེད་ཟེར། གཞན་ཡང་དོན་གང་ལ་སྒྲུབ་པའམ་སུན་འབྱིན་པ་ཞེས་པ་དེ་ལ་འཇིག་པ་ཞེས་པའམ། མི་རྟག་པའི་གི་རང་བཞིན་གཞན་ནས་གཞན་དུ་འཇིག་པ་ཡོད་པ་ཡིན་ན་སྒྲུབ་པའམ་སུན་འབྱིན་པ་དེ་རིགས་ཀྱིས་འཐད་པ་མ་ཡིན་ཏེ། ཁོ་སྐད་ཅིག་མའི་བདག་ཉིད་ཅན་ཡིན་པའི་ཕྱིར་ན་སྔ་མ་སྔ་མ་སྐྱེས་ཤིང་སྐྱེས་ཤིང་འགགས་ནས་འཇིག་འགྲོ་དེ་དེ་ནས་སྒྲུབ་འདོད་རྒྱུ་ཅི་ཡོད་ནི་མ་རེད་ཟེར། འགག་འོང་རྒྱུ་གང་ཞིག་མེད་དེ་སྐད་ཅིག་མའི་བདག་ཉིད་ཡིན་པའི་ཕྱིར་རོ་ཞེས་བྱ་བ། གསོད་མི་དགོས་ཏེ་འཆིང་བྱེད་ཀྱི་བདག་ཉིད་ཡིན་པའི་ཕྱིར་ཞེས་པ་ལྟ་བུ། དཔེར་ན་དེ་འདྲ་འདྲ། སྐད་ཅིག་མའི་བདག་ཉིད་ཡིན་པའི་ཕྱིར་རོ། ཁོ་ན་རེ། ཁྱོད་ཀྱི་གཏན་ཚིགས་ཐམས་ཅད་འགལ་བར་བརྗོད་པ་ཡིན་གྱི་འཁྲུལ་པ་དང་བཅས་པ་དེ་མ་ཡིན། སྔ་མ་དང་ཕྱི་མ་ལ་སོགས་པ་གསུངས་ཏེ། ཡང་ཁྱོད་ཀྱིས་ནི་གཏན་ཚིགས་ཐམས་ཅད་འགལ་བའི་རང་བཞིན་ཁོ་ན་ཉིད་དུ་དག་བརྗོད་པར་བྱེད་པ་ཡིན་གྱི། འཁྲུལ་པ་དང་བཅས་པ་སྟེ་གཏན་ཚིགས་མ་ངེས་པ་ནི་དག་བརྗོད་པ་མ་ཡིན་ནོ་ཞེས་བྱ་བ་དེ་འདྲ་ཟེར་ན། དེ་ཡང་གཏན་ཚིགས་འགལ་ཞེས་བྱ་བ་དེ། སྒྲ་རྟག་སྟེ་བྱས་པའི་ཕྱིར་ཞེས་པ་ལྟ་བུ། དཔེར་ན། དེ་འདྲ་འདྲ་འགལ་བའི་རང་བཞིན་ཅན་ཁོ་ན་བརྗོད་པ་ཡིན་ནོ་ཞེ་ན། མ་ཡིན་ཏེ། རྒོལ་བ་དང་ཕྱིར་རྒོལ་དག་ལ་སྔ་མ་དང་ཕྱི་མ་འབྱུང་བ་ལས་དུས་གཅིག་ཁོ་ན་ལ་སྨྲ་བ་མེད་པ་ཡིན་པས་ན་འགལ་བ་ཞེས་བྱ་བ་གྲུབ་རྒྱུ་ཡོད་ནི་མ་རེད་ཟེར། འདིའི་འགལ་བ་དང་བཅས་པའི་རང་བཞིན་བརྗོད་པ་ཟེར་རྒྱུ་ཅན་དེ་སྔ་ཕྱི་རྒོལ་གྱི་འདོད་པ་འགལ་བ། སྔ་ཕྱི་རྒོལ་གཉིས་པོ་དེ་སྔ་རྒོལ་འདོད་པ་དེ་དང་ཕྱི་རྒོལ་གྱི་འདོད་པ་གཉིས་འགལ། ཕྱི་རྒོལ་འདོད་པ་དང་སྔ་རྒོལ་འདོད་པ་དེ་གཏན་ཚིགས་གཉིས་འགལ་བ། དེ་བརྗོད་པ་དེའི་སྒོ་ནས་འགལ་བ་ཡོད་པ་མ་ཡིན་ཏེ། རྒོལ་བ་དང་ཕྱིར་རྒོལ་དག་ལ་སྔ་མ་དང་ཕྱི་མ་འབྱུང་བ་ཡིན་པས། དེས་ན་དུས་གཅིག་ཁོ་ན་ལ་སྨྲ་བ་ནི་མཉམ་དུ་སྨྲ་བ་ནི་མེད་པ་ཡིན་པས་ན་འགལ་འགྲོ་རྒྱུ་ཡོད་ནི་མ་རེད་ཟེར། དཔེར་ན་སྔ་རྒོལ་གྱིས་དམ་བཅའ་བ་བརྗོད་ཟིན་པའི་གནས་སྐབས་ཀྱི་ཚེ་ན། བརྗོད་དུས་ནས་ཕྱི་རྒོལ་གྱིས་དེ་འགོག་པའི་གཏན་ཚིགས་ཡོད་ནི་མ་རེད། ཕྱི་རྒོལ་གྱིས་དེ་འགོག་གི་གཏན་ཚིགས་འཕེན་ཡོང་དུས་སྔ་རྒོལ་གྱི་དམ་བཅའ་ནི་འགག་ཟིན་པ་རེད། དེ་ཡིན་དུས་དུས་གཅིག་ཏུ་མཉམ་དུ་སྨྲ་བ་ཞུ་བ་མེད་པས་ན་འགལ་བ་དེ་ངོ་མ་དོན་ལ་ཡོད་མ་རེད་གསུངས་པ། འོ་དེའི་སྒོ་ནས་ཤེས་པ་རེད། དེས་ན་འགལ་བ་ཞེས་བྱ་བ་དེ་ཡང་མེད་པའི་ཕྱིར། དེས་ན་འགལ་བ་ཞེས་བྱ་བ་མ་གྲུབ་ཞེས། ཁོ་ན་རེ་མེད་པ། འདས་པའི་དུས་ཞེས་བྱ་བ་གཏན་ཚིགས་ལྟར་སྣང་ཡང་།